འོ་ཟེར་འདྲས་གི་ཁྲིད་གནང་མི་འདུག་འདི་ང་དེ་དངོས་གནས་བྱས་ན་སྐད་ཅིག་ཉེན་ཁ་སླེབས་པ་ཡིན། ད་ལྟ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ནས་དམིགས་བསལ་ཞིབ་ཚགས་པོ་ཞེ་དྲག་གསུངས་གནང་སོང་། ང་ཚོ་གཞུང་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་ལས་བྱེད་པ་ཚོ་གཞུང་གི་ལངས་ཕྱོགས་དེ་མར་མི་མང་ལ་གསལ་བཤད་ཞུ་དགོས་ཀྱི་མ་གཞི་ང་རང་སོ་སོའི་རང་དབང་སྒེར་གྱི་བསམ་ཚུལ་ག་རེ་ཡོད་མེད་དེ་བཤད་ཡས་ཀྱི་སྒྲིག་འཛུགས་ཀྱི་ལམ་སྟོན་སྒང་ཕེབས་དགོས་མ་གཞི་འདི་ངས་ཞུ་ཐུབ་མ་རེད། གཏམ་བརྗོད་རང་དབང་ཟེར་འདི་གལ་ཆེན་པོ་རེད། ང་རང་ཚོ་སུ་ཡིན་པ་ཡིན་ནའི་གཏམ་བརྗོད་རང་དབང་མི་འདུག་ཟེར། ཁྱེད་རང་ཚོ་མི་མང་པོ་ཅིག་བོད་ནས་ཕེབས་མཁན་ཚོ་བོད་གཏམ་བརྗོད་རང་དབང་མེད་ན་དམངས་གཙོ་ལུང་པར་ཕེབས་པ་རེད། ད་ག་ནང་བཞིན་ང་ཚོ་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་མ་ག་ད་སྐད་ཆ་མཉམ་འབྲེལ་ལས་ཁུངས་ནང་ལ་འགྲོ་བ་མིའི་ཐོབ་ཐང་ལྷག་པར་བོད་གཏམ་བརྗོད་རང་དབང་མེད་པ་ཆོས་དད་རང་དབང་མེད་དུས་ཐོག་ང་ཚོ་ཤུགས་ཆེན་པོ་ཡིན། ཨང་འདྲི་གནང་གི་ཡོད་རེད། ཡིན་ནའི་གཏམ་བརྗོད་རང་དབང་ཟེར་དེ་འགན་ཅིག་ཡོད་བསམ་གི། སོ་སོ་ཁ་ནས་བསམ་པ་དེ་མར་བཤད་པ་ཡིན་ན་དེ་གཏམ་བརྗོད་རང་དབང་མ་རེད། དཀྲོག་གཏམ་དང་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་དེ་ངས་མཐོང་གི། བཀའ་མོལ་ག་རེ་ཞུས་པ་ཡིན་ནའི་ཉམས་ཞིབ་ཡག་པོ་ཅིག་དང་སོ་སོ་བསམ་བློ་བཏང་ནས། འདི་སོ་སོའི་གི་སྐད་ཆ་འདི་དངོས་གནས་མགོ་ཚོས་ཡོད་མེད། མགོ་མ་ཚོས་པ་ཡིན་ན་གནས་ཚུལ་མཁྱེན་མཁན་རྩ་ནས་གསལ་བཤད་ཞུས། དེ་ནས་མར་གསུངས་གནང་པ་ན་འདི་ནི་ཚད་ལྡན་ཅིག་རེད་བསམ་གི། ང་ཚོ་སྤྱི་ཚོགས་ནང་ལ་ཅིག་བསམ་པ་དང་བསམ་མ་ཤེས་འདི་གི་རྗེས་མ་དཀའ་ངལ་ག་རེ་འཕྲད་ཡོད་མེད་དེ་ཧ་མ་གོ་བྱས་ནས་དཀའ་ངལ་ཆེན་པོ་ཕར་ཆགས་བསྡད་ཡོད་བསམ་གི། འདི་འདྲ་ཡོད་དུས། ད་ལྟ་དཔེར་ན་ཆ་བཞག་པ་ན་ད་ལྟ་ཨ་མི་རི་ཀའི་Radio Free Asia་གི་ད་ལྟ་བགྲོ་གླེང་མང་པོ་ཅིག་འགྲོ་བསྡད་ཡོད་རེད། རྩ་བའི་བརྗོད་གཞི་ནང་དེ་མི་འདུག་ཡིན་ནའི་འདི་ནང་དེ་ལ་མང་པོ་ཅིག་བྲིས་པ་ཚོ་ཀློག་པ་ན་དངོས་གནས་ངོ་ཚ་ཡ་ཁག་རེད་ཤག་དོན་དག་སྒང་ལ་བཀའ་མོལ་མ་ཞུས་པ་ཅིག་མི་དགའ་མ་དགའ་སྒང་ལ། འདི་འདྲ་ཡིན་ཙང་འདི་ཚོ་ངས་ཀྱི་གཏམ་བརྗོད་རང་དབང་མ་རེད་བསམ་གི། དཀྲུག་ཤིང་རྒྱག་ཡས་དང་མི་ཚོགས་ལ་ཅིག་བདེན་པའི་སྒང་མིན་པ་ཅིག་ནོར་འཁྲུལ་དང་ཁོག་རྒྱག་ནས་སྐད་ཆ་སྤྱི་ཚོགས་ནང་ལ་འགལ་ཟླ་ཆུ་ལས་འདིར་འདི་འདྲ་ཡིན་ཙང་ངས་ང་རང་ཚང་མ་འདི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད་བསམ་གི། ད་ལྟ་ཁྱེད་རང་ཚོ་གསུམ་གྱི་དེབ་བགྲོ་གླེང་དེ་ཕར་འབྲི་བ་དེ་ངས་དངོས་གནས་གལ་ཆེན་པོ་ཞིག་རེད་བསམ་གི། ད་ག་ནང་བཞིན་མུ་མཐུད་གནང་དགོས་རེད། ད་གིན་ཁྱེད་རང་ཚོ་མང་པོ་གསུངས་གནང་སོང་། ངས་དྲང་པོ་ཞུ་གི་ཡིན། ཨམ་སྐད་ཨ་མདོ་སྐད་དེ་ངས་ཞེ་དྲག་གོ་ཚོད་མ་སོང་། དགོངས་དག་ཡིན་ནའི་མུ་མཐུད་གནང་དགོས་དེ་རྒྱབ་སྐྱོར་ཡོད། ས་གནས་ལ་ང་ཚོ་སུད་སི་ལ་ཕྱིན་ན་བོད་རིགས་ཚོགས་པའི་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་སྒྲིག་འཛུགས་ནང་ལ་ང་ཚོ་ཟློས་གར་བོད་ཡིག་སློབ་གྲྭ་ཚང་མ་ཡོད་རེད། ལས་ཀ་མང་པོ་ཅིག་ངས་མཉམ་དུ་ཕར་ཚུར་བཀའ་མོལ་ཞུ་མཉམ་དུ་གནང་ཐུབ་བསམ་གི། ཁག་ཅིག་ཁྱེད་རང་ཚོ་སྒེར་ངོས་ནས་གནང་བསྡད་པ་ཡོད་རེད། མང་པོ་ཞུ་འདོད་བྱེད་དགོས་མི་འདུག་འདི་ངས་ཁེ་ཕན་གཟིགས་ཀྱི་གཟིགས་ཀྱི་གནང་ནས་གནང་པ་ནི་ཡག་པོ་ཡོད་བསམ་གི། ང་རང་ཚོ་ག་ཚོད་སྤྱི་ཚོགས་སྒྲིག་འཛུགས་ཡོད་པ་འདི་ཤུགས་ཆེ་རུ་གཏང་དགོས་གལ་ཆེན་པོ་མཐོང་གི། ཡིན་ནའི་སྒྲིག་འཛུགས་ཀྱིས་གནང་མ་ཐུབ་པ་ཚོ་རྒྱལ་ཁབ་ངོས་ནས་སྤེལ་གནང་པ་དེ་ངས་ཡག་པོ་ཞེ་དྲག་ཡོད། རྒྱབ་སྐྱོར་ཞུ་གི་ཡིན་ཞུ་བ་ཡིན། དེ་ངས་གོང་ཞུས་ནང་བཞིན་ང་དེ་སྐད་ཆ་ཉན་ག་སླེབས་པ་མ་གཞི་སྐད་ཆ་བཤད་ག་སླེབས་མེད། དེ་ཡིན་ཙང་གཅིག་དེ་རེད། གཉིས་པ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ལས་བྱེད་པ་ཡིན་དུས་གཞུང་གི་ལངས་ཕྱོགས་དེ་གསལ་བཤད་ཞུ་དགོས་མ་གཞི་སོ་སོའི་སྒེར་ངོས་ནས་བསམ་འཆར་ག་རེ་ཡོད་མེད་དེ་ངས་ཞུ་ཡས་མེད། དེ་ངས་གསལ་པོ་ཞུས་ན་བསམ་སོང་། ཐུགས་རྗེ་ཆེ།